རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚང་མ་ལོག་ལ་ཡང་ངས་བརྙན་ཐུང་ཅིག་ཕུལ་ཡས་ཡིན། བརྙན་ཐུང་འདི་ག་རེ་ཡིན་ལབ་པ་ཡིན་ན། ད་དེ་རིང་ང་ཚོ་ད་ལྟ་ལས་ཀ་བྱེད་ས་ལས་རོགས་ཆ་ཚང་འདྲ་བོ་ཅིག་ང་ཚོ་ལོ་གཅིག་ལ་ཡ་ཐུགས་སྤྲོ་ཞིག་བཏང་གི་ཡོད་རེད། ད་དེ་རིང་ང་འོ་འདི་ཐུགས་སྤྲོ་འདི་བཏང་ག་སླེབས་བསྡད་ཡོད། དེ་རིང་ང་ཚོ་འོ་འདི་ཐུགས་སྤྲོ་བཏང་ས་དེ་ང་ཚོ་ལས་ཀ་བྱེད་ས་ནས་སྐར་མ་10་ལམ་ཁ་ལ་རེད། ཨ་ནི་ཟ་ཁང་འདི་རྒྱབ་ཏུ་རྣམ་པ་ཚོ་མཐོང་གི་འདུག་དེ་ལ་རེད། ང་ཚོ་དེ་ལ་ཐུགས་སྤྲོ་བཏང་ཡ་ཡིན། ཨ་ནི་སྤྱིར་བཏང་འདི་སྔོན་ལ་ང་ཚོ་ལོ་ལྟར་རེ་བཞིན་ཐུགས་སྤྲོ་ཚར་རེ་རེ་བཏང་གི་ཡོད་རེད། ཨ་ནི་ལོ་གཉིས་ང་ཚོ་བཏང་ཡ་རག་ཡོད་མ་རེད། ནད་ཡམས་འདི་རྐྱེན་བྱས་ནས། ད་ད་ལན་ང་ཚོ་ལོ་གསུམ་པ་འདི་ལ་ད་ཏོག་ཙམ་གུ་ཡངས་པོ་ཡོད་དུས་ཙམ་པ་ལ་ད་ད་ལན་འདི་ང་ཚོ་ཨ་ནི་འདི་ལ་བཏང་ཡ་འདི་ཐག་ཆོད་རེད། ཨ་ནི་སོང་ཙང་རྣམ་པ་ཚང་མ་ལོ་ཨ་ནི་ངའི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ངས་རྣམ་པ་ཚོ་ལ་ཡ་ཨ་ནི་ང་ཚོའི་གི་འདི་ལོ་གཅིག་གི་ཐུགས་སྤྲོ་འདི་ལས་རོགས་ཚང་མ་མཉམ་དུ་ག་འདྲས་བཏང་གི་ཡོད་པ་འདི་བརྙན་ཐུང་འདིའི་བརྒྱུད་ལམ་ཆ་ཚང་འདྲ་བོ་ཅིག་སྤྱན་འབུལ་ཞུ་ཡ་ཡིན། Hallo, habt ihr alle gegessen? Noch nicht? Doch, doch. Echt? Nein. Ich bin zu spät, oder was? Ja. Oh je, arme Tenzin. Hast du etwas gegessen? Nein, noch nicht. Tenzin, hallo, moin mit. Alles Paletti? Ist das wieder für die Channel da? Hä? Dein Channel? Ciao, Tenzin, ciao. Das ist unser Gabi. Schön, dass du gekommen bist. Servus. Schön bist du gekommen, Tenzin. Ja, danke. Hallo. Hallo miteinander. Ich bin zu spät. Hello. Hallo. Hi, wie geht's? Abonnieren, gefällt mir, folgen. Bitte like. Viel Spaß, viel Spaß, alles. Alles. Abdul hat Schweigeminute für die Queen. Wer ist das? Wo ist Abdul? Oh je. Hallo miteinander. Nein, nein. Du machst nicht seine Video. Hi Abdul. Hi, hast du schon gegessen? Ja, voll gegessen. Fertig, ja? Fertig, ja. Okay. Du hast nicht gegessen? Nein, nein. Ich nehme ein bisschen. Nein. འདི་ང་ཚོ་ས་ལ་བུ་ཕེ་རེད་ཤག་ད་ལྟ་དེ་ཕྱི་པོ་ཆགས་སོང་། ད་ལྟ་དེ་Vorspeise དེ་ཁོང་ཚོ་གིས་བཏང་ཚར་འདུག Vorspeise དེ་ཁོང་ཚོ་གིས་བཏང་ཚར་ཤག་ཞལ་ལག་དེ་ཚོ་དེ་ཚང་མ་བཏང་ཚར་ཤག Ja, ich nehme auch. འདི་དེ་ཚོ་བྱེད་ས་རེད། འདི་དེ་ཚོ་བྱེད་ས་རེད། ལགས་སོ། རྣམ་པ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་རང་ནང་ལ་འབྱོར་སོང་། ག་ཅི་ཟེར་ན་ཕ་གི་གི་ད་ལྟ་ང་ཚོ་གི་ལོ་གཅིག་གི་ཐུགས་སྤྲོ་བཏང་ཡ་དེ། ཨ་ནི་སྤྱིར་བཏང་ནས་ཆུ་ཚོད་6་པ་ནས་འགོ་བཙུགས་ཚར་འདུག་ཨ་ནི་ང་ལས་ཀ་གྲོལ་ནས་ཕ་གིར་སླེབས་དུས་ཙམ་པ་ལ་ཆུ་ཚོད་7་དང་ཕྱེད་ཀ་ཟིན་ཚར་ཤག་ཨ་ནི་ཁོང་ཚོ་ཁ་ལག་བཏང་ཡས་དང་ཚང་མ་ཆ་ཚང་འདྲ་བོ་ཅིག་ད་གྲུབ་ཚར་ཤག་ཡིན་ནའང་ཁོ་རང་ཚོ་ཁ་ལག་དང་ཨ་ནི་Dessert དང་དེ་འདྲའི་ལྷག་ཡས་མང་པོ་ལྷག་ཤག་ཨ་ནི་ང་རང་ད་ལྟ་འོ་འདི་ཁ་ལག་དེ་ཚོ་མགྱོགས་པོ་ཟ། ཨ་ནི་ལམ་སང་ནང་ལ་ཚུར་ལོག་ཡིན། ག་ཅི་ཟེར་ན་སང་ཉིན་ཡང་ལས་ཀ་ཞོགས་པའི་ཆུ་ཚོད་5་པོ་ཡིན་པ། དུས་ཚོད་5་པོ་ལས་ཀ་ཡིན་ཙང་ཨ་ནི་ང་རང་མགྱོགས་པོ་ལོག་ཡིན། ད་ད་ལྟ་རང་ང་ནང་ལ་སླེབས་སོང་། ཨ་ནི་ངས་བརྙན་ཐུང་རིང་པོ་ཞེ་པོ་རྒྱག་ཡ་རག་མ་སོང་། ག་རེ་རྒྱབ་པ་དེ་ངས་རྣམ་པ་ཚོ་ལ་ཨ་ནི་ངེད་ཀྱིས་ཐུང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 ་བྱས་ནས་ངེད་ཀྱིས་རྣམ་པ་ཚོར་བཟོས་བཞག་ཡོད། ཨ་ནི་རྣམ་པ་ཚང་མ་ལོ་ངའི་བརྙན་ཐུང་འདི་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་ཚར་དང་པོ་གཟིགས་མཁན་ཡིན་པ་ཡིན་ན། ཨ་ནི་like, share, subscribe དེ་གང་མང་མང་གནང་རོགས་གནང་། ཨ་ནི་མཐའ་དོན་ལ་ཡ་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཇུག་བསྡུ་གི་ཡིན། ཐུགས་རྗེ་གནང་། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་།